བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ངེད་ཀྱི་ཨ་ནི་ད་ཞོགས་ཀས་ཀྱི་ཨ་ནི་ཞོགས་ཇ་ཟ་ཡས་ཀྱི་ཨ་ནི་ཆེད་དུ་ཡ་ཨ་ནི་ངེད་ཀྱི་དེ་ལ་ཡ་སྒོ་ང་Scramble Egg ཨ་ནི་ཅིག་གྲ་སྒྲིག་བྱས་ནས་བཞག་ཡོད། ཨ་ནི་འདི་བཟོ་ཡས་ལ་ཡ་ཨ་ནི་ད་དང་པོ་གལ་ཆེ་ཤོས་དེ་ཨ་ནི་ག་རེ་དགོས་རེད་ལབ་ན་ད་སྒོ་ང་ཡིན་བྱས་རོ། ཨ་ནི་ངེད་ཀྱི་དེ་ལ་ཡ་ཨ་ནི་དང་པོ་ངས་དེ་ལ་ཡ་ཨ་ནི་འོ་མ་ཏིས་འོ་མ་གྲ་སྒྲིག་བྱས་ནས་བཞག་ཡོད། ཨ་ནི་དངོས་གནས་བྱུང་ན་ད་ཀི་རིམ་དགོས་རོ། ཨ་ནི་དེ་མ་བྱུང་ནི་གི་ཡང་སོ་སོ་འཕྲོད་བསྟེན་དང་ཡང་འདི་གི་རྐྱེན་གྱིས་ཡང་འདི་འོ་མ་དང་འདི་འདྲའི་འཕྲོད་ཀྱི་མེད་ན་འདི་སོ་སོ་ག་ཡང་དགོས་ཀྱི་མ་རེད། ཆུ་དང་ཆུ་ཏིས་དང་ཚྭ་ཏིས་བླུགས་ཡ་བསྐོལ་བཞག་ནས་འགྲིག་གོ་རེད། འདི་བསྐོལ་ཚར་བ་ཁ་ཡོང་བསྐོལ་ཚར་བ་ཨ་ནི་ངས་དེ་ལ་ཡ་འོ་མ་ཏིས་གྲ་སྒྲིག་བྱས་ནས་བཞག་ཡོད། འདི་བསྐོལ་ཚར་བ་ཨ་ནི་ཁྱོད་རང་གི་སྒོ་ང་དེ། དང་པོ་སྒོ་ང་དེ་ཡག་པོ་བྱས་དཀྲུག་དཀྲུག་བཏང་། དཀྲུག་དཀྲུག་ཡག་པོ་བཏང་། སྒོ་ང་དཀྲུག་དཀྲུག་ཧ་ལས་པའི་ཡག་པོ་བཏང་། པུ་ར་མིག་སི་ཡག་པོ་བྱས། འདི་གཉིས་ཡག་པོ་བྱས་ནས་སྤྲད་ཀྱི་རེད་བ། འདི་སྤྲད་ཚར་བའི་རྗེས་ལ་འདི་ཟུར་ལ་འདི་བཞག་འདི་ཤུགས་པ་ར་ལ་ཡ་འོ་མ་དེ་ཡར་ཁོལ་བཅུག་འོ་མ་དེ་ཡར་ཁོལ་གྱི་རེད་བ། འདིའི་རྗེས་ལ་སྒོ་ང་དེ་བླུགས་ནས་ཨ་ནི་གཟབ་གཟབ་བྱས་ནས་དཀྲུག་དཀྲུག་བཏང་གི་བཏང་གི་དཀྲུག་དཀྲུག་བཏང་གི་བཏང་གི་བྱས། ཨ་ནི་འདི་དཀྲུག་དཀྲུག་མ་བཏང་བ་མ་བསྡད་བྱས། ག་ཅི་ལབ་ན་དཀྲུག་དཀྲུག་མ་བཏང་ནས་བཞག་པ་ཡིན་ན་ཡང་ཁོ་ཨ་ནི་ཨོམ་ལེཊ་འདྲ་བོ་ཨོམ་ལེཊ་འདྲ་བོ་ཆགས་འགྲོ་གི་ར། ཨ་ནི་ཨོམ་ལེཊ་འདྲ་བོ་ཆགས་ཡས་ཀྱི་འདི་ཚིག་མ་བྱས་པ་བྱས་ཡིན་གཅིག་མིན་གཅིག་ཞར་དང་ཞོར་ལ་དཀྲུག་དཀྲུག་བཏང་དགོས་ཡས་དེ་གལ་ཆེན་པོ་དཔེ་རེད། ཨ་ནི་ད་ངེད་ཀྱི་དེ་སྒོ་ང་དེ་ཨ་ནི་ད་ཡག་པོ་ཆགས་ཚར་སོང་། ཨ་ནི་ད་གལ་ཆེ་ཤོས་དེ་འདི་ག་རེ་རེད་ལབ་ན་ད་ཊིབ་སི་འདྲ་བོ་ལབ་ནི་ད་གལ་ཆེ་ཤོས་དེ་ག་རེ་ལབ་ན་དེ་སྐྲག་ཡ་ཡོད་མ་རེད། ད་སྒོ་ང་དེ་ཨོམ་ལེཊ་འདྲ་བོ་ཨ་ནི་ཁྲག་ཁོ་བ་ལ་སྐྲག་ཡ་ཡོད་མ་རེད། ཁོ་མེ་འབྲིང་འབྲིང་ཞིག་བཏང་ཨ་ནི་དཀྲུག་དཀྲུག་ཡག་པོ་བཏང་གི་བཏང་བྱས་བ་ལ་དེ་ཡང་མཁྲེགས་པོ་ཚིག་འགྲོ་འདུག་བསམ་ན་ཡ་མཚན་ཡང་ཚུར་བཏོན་བྱས་ཡང་དཀྲུག་དཀྲུག་བཏང་ཨེ་འདྲ་བྱས་ནས་ཨ་ནི་བཞག་དགོས་རེད། ཨ་ནི་འདི་བཞག་ཚར་ན་ཨ་ནི་ལྷག་མ་དེ་ལ་སོ་སོ་གི་ཆུ་ཏིས་བླུགས་པ་ཡིན་ན་ཨ་ནི་འདི་རྗེས་ལ་ཨ་ནི་ཁོ་ཟུར་ལ་བཞག་བཞག་ན་ཨ་ནི་ཚར་ཚར་རེད།